སྲིད་སྐྱོང་མཆོག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་རྗེས་གང་ཉིད་མཆོག་སྐུ་ཁམས་དྭངས་ཆེད་བདེ་ལེགས་ངང་ཡོང་བཞིན་འདུག་ཅེས་གནས་ཚུལ་སྤེལ་འདུག། གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་སྒོ་བརྒྱབ་པ་ནི་ཉེ་ལམ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཚོ་སྔོན་ཕྱོགས་སུ་འཚམས་པའི་རྐྱེན་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་པ། བོད་ནང་གི་བོད་མི་རྣམས་ནས་རྒྱ་ནག་གཞུང་གིས་ཏུའུ་དབྱིན་བཙུགས་པའི་སྤྱི་ཚོགས་དྲ་གནས་ཐོག་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཆོག་པའི་རེ་འདུན་བཏོན་ནའང་རྒྱ་ནག་གཞུང་གིས་ཡ་ལན་མཛད་ཀྱི་མེད་པར་སྐྱོན་བརྗོད་བྱས་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་6པ་གི་ཚེས་25དང་སྤྱི་ལོ་2024ལོ་ཟླ་7པ་གི་ཚེས་30རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད་ཡིན། འདི་ཚེས་29ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུའི་མཇལ་བཅར་ཞུས་འདུག། སྲིད་སྐྱོང་མཆོག་གི་ངོ་དེབ་སྟེང་དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུའི་མཇལ་བཅར་གྱི་སྐལ་བཟང་ཐོབ་བྱུང་། མགོན་པོ་མཆོག་ནིའུ་ཡོག་གི་མངའ་སྡེ་གི་བྱང་རྒྱུད་དུ་བཞུགས་འཇགས་མཛད་བཞིན་པ་དང་། སྐུ་ཁམས་དྭངས་ཆེད་བདེ་ལེགས་ངང་ཡོང་བཞིན་འདུག་ཅེས་གནས་ཚུལ་སྤེལ་འདུག། དེ་བཞིན་ཟླ་7པ་གི་ཚེས་27རེས་གཟའ་སྤེན་པ་ཉིན་ས་གནས་མི་ནི་སོ་ཊ་ལ་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཁྲིམས་སུ་ཆགས་པའི་དགའ་སྟོན་སྲུང་བརྩི་ཞུ་བ་ལ་ས་གནས་བོད་མི་རྣམས་ནས་སྲིད་སྐྱོང་མཆོག་ལ་དད་གུས་ཆེས་ཆེར་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ཨ་རིའི་སྲིད་གཞུང་ནས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བའི་དགའ་སྟོན་གྱི་མཛད་སྒོ་ཚུགས་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ད་རེས་ཨ་རིའི་བོད་དོན་སྐོར་གྱི་ཁྲིམས་ཡིག་གནང་ཐུབ་པ་དེ། སྤྱིར་བཀའ་ཤག་གི་ཐབས་ཇུས་ཡིན་ནའང་ཨ་རིའི་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་དཀའ་ལས་བརྒྱབ་ཀྱི་གྲུབ་འབྲས་ལ་བརྟེན་ནས་བྱུང་ཡོད་པ་གསུངས་འདུག། རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་སྒོ་བརྒྱབ་པ་དེ་ནི་ཉེ་ལམ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཚོ་སྔོན་ཕྱོགས་སུ་འཚམས་པའི་རྐྱེན་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་འདུག། གནས་ཚུལ་འདིའི་སྐོར་བདེ་སྐྱིད་མཁའ་འགྲོ་ལགས་ཀྱིས་སྙན་སྒྲོན་ཞུས་པ་དེ་གསན་རོགས་གནང་། ཕྱི་ལོ་2024ལོའི་ཟླ་བ་7པའི་ཚེས་29ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་གླིང་སློབ་གྲྭ་སྒོ་བརྒྱབ་པའི་རྒྱུ་རྐྱེན་དང་དེའི་ཤུགས་རྐྱེན་སྐོར་དཔྱད་གླེང་གི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། བགྲོ་གླེང་དེའི་ཐོག་བོད་མི་མང་སྤྱི་འཐུས་དང་དུས་བབ་གསར་ཁང་གི་རྩོམ་སྒྲིག་པ་པད་མ་མཚོ་ལགས་དང་། དེ་སྔ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭའི་སློབ་ཟུར་ཞི་བདེ་ཟླ་བ་ལགས། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་བཅས་ལྷན་ཞུགས་ཀྱིས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭའི་སློབ་གསོའི་བྱ་གཞག་ལ་འཕྲད་པའི་དཀའ་ངལ་དང་སློབ་གླིང་གི་ཁོར་ཡུག་དེ་བཞིན་རྭ་རྒྱ་སློབ་གླིང་སྒོ་བརྒྱབ་པའི་དོན་རྐྱེན་ལས་བོད་ཡིག་སློབ་གསོའི་མ་འོངས་འཕེལ་ཕྱོགས་བཅས་ཀྱི་སྐོར་རིམ་པས་གསུང་བཤད་གནང་སོང་། མཛད་སྒོའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཐེངས་འདིའི་བགྲོ་གླེང་བརྒྱུད་རྒྱ་ནག་གཞུང་གིས་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སྒོ་བརྒྱབ་པ་སོགས་ཀྱིས་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལ་ངོ་རྒོལ་དང་། བོད་ནང་དུ་གནས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད། དེ་བཞིན་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭས་བོད་མི་རིགས་ཀྱི་སློབ་གསོའི་ཐད་རླབས་ཆེན་གྱི་ཕྱག་ལས་བསྒྲུབས་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། བོད་ཀྱི་རིག་གཞུང་རྩ་མེད་བཏང་བ་དེ་བོད་མི་ཙམ། བོད་ནང་གི་བོད་མི་རྣམས་ནས་རྒྱ་ནག་གཞུང་གིས་ཏུའུ་དབྱིན་བཙུགས་པའི་སྤྱི་ཚོགས་དྲ་གནས་ཀྱི་ཐོག་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཆོག་པའི་རེ་འདུན་བཏོན་ནའང་རྒྱ་ནག་གཞུང་གིས་ཡ་ལན་མཛད་ཀྱི་མེད་པ་ལ་སྐྱོན་བརྗོད་བྱས་འདུག། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་7པ་གི་ཚེས་24སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། དེང་སྐབས་རྒྱ་ནག་ནང་ཏུའུ་དབྱིན་སོགས་ཀྱི་མཉེན་ཆས་རིགས་ནི་ཚོང་གི་ལས་དོན་འདྲ་མིན་སྤེལ་ས་གི་གླེང་སྟེགས་གཙོ་གྲས་ཤིག་རུ་འགྱུར་བཞིན་ཡོད་རུང་། ཉེ་དུས་ནས་བཟུང་མཉེན་ཆས་དེ་གི་ཐོག་བོད་ཡིག་བྲིས་པ་དང་བོད་སྐད་བེད་སྤྱོད་བྱས་ཚེ་ནག་གསུབ་གཏོང་གི་ཡོད་པའི་གནས་ཚུལ་རིམ་བཞིན་ཐོན་པ་དང་། ལྷག་པར་དུ་ཉེ་ཆར་མཉེན་ཆས་དེ་བེད་སྤྱོད་བྱེད་མཁན་བོད་མི་ཁག་ཅིག་གིས་སྤྱི་ཚོགས་དྲ་ལམ་ཐོག་དངོས་སུ་ཐོན་ནས་རྒྱ་ནག་གི་གྲགས་ཆེ་བོ་གི་ཐད་གཏོང་མཉེན་ཆས་འདི་ཐོག་བོད་ཡིག་བེད་སྤྱོད་ཀྱི་ཐད་དཀའ་ངལ་འཕྲད་བཞིན་པ་ཐེར་འདོན་གནང་བའི་གནས་ཚུལ་རིམ་པ་མང་པོ་བྱུང་ནའང་། རྒྱ་ནག་གི་འགོ་ཁྲིད་ཚོ་གིས་བོད་མི་གི་རེ་འདུན་ལ་སྣང་མེད་གཏོང་བཞིན་པའི་གནས་ཚུལ་ངོ་སྤྲོད་དང་འབྲེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་ནན་པོ་གནང་འདུག་ལ། ད་དུང་རྒྱ་ནག་གཞུང་གིས་དྲ་རྒྱ་བེད་སྤྱོད་བྱེད་མཁན་བོད་མི་རྣམས་ཀྱི་སྐད་ཡིག་རང་དབང་སྲུང་སྐྱོབ་བྱེད་མི་དགོས་པ་གི་རྒྱུ་མཚན་གཅིག་པུ་དེ་ནི། ཏུའུ་དབྱིན་ལྟ་བུ་གི་དྲ་ལམ་ཁག་གི་མདུན་ལྕོག་དེ་དག་གིས་བོད་ཡིག་ལ་དམ་དྲག་བྱ་རྒྱུ་གི་སླད་དུ་རྒྱ་ནག་དམར་ཤོག་ཚོགས་པ་གི་ཆབ་སྲིད་ཀྱི་དགོས་མཁོ་ལ་བེད་སྤྱོད་བྱེད་བཞིན་པ་ཡང་སྐྱོན་བརྗོད་གནང་འདུག། ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས་ཚན་རྩལ་ཁོར་ཡུག་ཅིག་གི་འགྲན་བསྡུར་གྱི་ནང་མཉམ་ཞུགས་གནང་བའི་སློབ་ཕྲུག་ཚོ་ལེགས་སྤེལ་ཉེས་འགོག་གི་བསླབ་བྱ་བླངས་ཏེ་གཞན་ལ་བརྒྱུད་བསྒྲགས་གནང་གལ་ཆེ་བའི་སྐོར་ལམ་སྟོན་གནང་འདུག་གནས་ཚུལ་འདི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་26་ནས་29་བར་ཉིན་བཞིའི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ཚན་རིག་སྦྱོང་བརྡར་ཁང་གི་ནང་དུ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྐབས་བདུན་པའི་ཚན་རིག་དང་ཨང་རྩིས། དེ་བཞིན་ཁོར་ཡུག་བཅས་ཀྱི་འགྲེམས་སྟོན་དབུ་འཛུགས་གནང་ཞིང་། འགྲེམས་སྟོན་དེའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་། དམིགས་བསལ་སྐུ་མགྲོན་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གཙོས་པའི་ལས་སྣེ་དང་ཟུར་དཔང་། དེ་བཞིན་འགྲེམས་སྟོན་ནང་མཉམ་ཞུགས་གནང་བའི་རྒྱ་གར་ལྷོ་བྱང་ས་ཁུལ་ཁག་གི་སམ་བྷོ་ཊའི་སློབ་གྲྭ་ཁག་བདུན་དང་། བོད་ཁྱིམ་སློབ་གྲྭ་ཁག་བཞི་བཅས་ཁྱོན་སློབ་གྲྭ་ཁག་11་གི་སློབ་ཕྲུག་35་ས་གཙོས་པའི་དགེ་སློབ་གྲངས་100་སྐོར་ཅིག་ཡས་མས་ཤིག་མཉམ་ཞུགས་གནང་འདུག་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ད་བར་འགྲེམས་སྟོན་རིམ་པ་ཚོགས་པ་དེ་དག་བརྒྱུད། སློབ་ཕྲུག་ཚོར་ཡར་རྒྱས་ཀྱི་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད་པའི་འགྲེལ་བརྗོད་དང་འབྲེལ། སློབ་ཕྲུག་ཚོར་འགྲེམས་སྟོན་འདིའི་ཐོག་ནས་ལེགས་སྤེལ་ཉེས་འགོག་གི་བསླབ་བྱ་བླངས་ཏེ། གཞན་ལ་བརྒྱུད་བསྒྲགས་བྱ་གལ་ཆེ་བའི་ལམ་སྟོན་གནང་སོང་། ཨ་ནི་སོ་སོ་གི་དེ་ལེགས་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་གཞན་པ་དེ་ཚོ་གི་ལེགས་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་དེ་བལྟས་ནས། ད་དེ་གཡུག་བཤད་མ་ད། སློབ་གྲྭ་སོ་སོ་ཕེབས་ནས་སློབ་གྲྭ་སོ་སོ་གི་འདུ་འཛོམས་སྒང་ལ་འགྲེལ་བཤད་སྐྱོན་གནང་དགོས་རེད། དེ་འདྲས་དེ་འདྲས་དེ་འདྲས་འགྲེམས་སྟོན་སྒང་བསྟན་གནང་སོང་། འདི་ལ་ཕན་ཡོན་ག་རེ་ཡོད་མེད། འདི་འདུ་འཛོམས་ཡར་ཕེབས་ནས་འདུ་འཛོམས་སྒང་ལ་སློབ་གྲྭ་རེ་རེ་བཞིན་དུ་ཁྱེད་ཚོ་འདུ་འཛོམས་སྒང་ལ་འགྲེལ་བཤད་རྒྱབ་དགོས་པ་མ་གཏོགས་ཡར་ཕྱིན་འཇམ་ཐིང་ཞུ་ཡ་ཡོད་མ་རེད་ད། འདི་དགོངས་པ་བཞེས་གནང་ཨ། མཛད་སྒོའི་ཐོག་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ༸གོང་ས་མཆོག་སྐུ་ན་ཆུང་དུས་ནས་ཚན་རིག་ལ་ཐུགས་མོས་ཆེན་པོ་ཡོད་པ་དང་། བར་ལམ་མགོན་པོ་གང་ཉིད་ནས་རླབས་ཆེན་དགོངས་བཞེད་ཀྱི་བཀའ་སློབ་རིམ་པ་ཕེབས་པ་ལྟར། དེང་གི་ཆར་གདན་ས་གྲྭ་ཚང་ཁག་གི་ནང་ཚན་རིག་སློབ་གཉེར་གནང་བཞིན་པ་གསུངས་གནང་སོང་། འཛམ་བུ་གླིང་འདི་ལ་དངོས་གནས་ཚན་རིག་ཡར་རྒྱས་འགྲོ་ནས་ཞེ་པོ་ཅིག་སྤྱི་ཚོགས་ལ་ཕན་ཐོགས་བསྒྲུབས་ཡོད་རེད། དགོས་མཁོ་བསྒྲུབས་ཡོད་རེད། བསྒྲུབས་པ་ནང་བཞིན་ད་དུང་ཡིན་ན་དེ་ནི་འདི་གིས་ང་རང་ཚོ་འཛམ་བུ་གླིང་འདི་འགྲོ་བ་མི་འདི་ཚང་མ་བདེ་སྐྱིད་ལྡན་པ་ཅིག་དང་དངོས་གནས་དཀའ་ངལ་མེད་པ་ཞིག་བཟོས་ཐུབ་ཡོད་རེད་ཟེར་ན་བཟོས་ཐུབ་ཡོད་མ་རེད། ཡིན་དུས་སྒང་ལ་ད་ཇི་སྲིད་ང་རང་ཚོ་ག་རེ་ཟེར་འགྲོ་བ་འདི་ད་མི་གཙོ་བོ་གྱུར་པའི་འགྲོ་བ་འདི་འཛམ་བུ་གླིང་འདི་ལ་གནས་ཕྱིན་ཆད་ལ་གང་ལྟར་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་ད། བཅོམ་ལྡན་འདས་ཀྱིས་དེ་ནི་རྟེན་འབྱུང་གི་ལྟ་གྲུབ་དེ་དང་སེམས་ཁམས་རིག་པ་འདིའི་ཐོག་ནས་དེ་ནི་མིའི་སྡུག་བསྔལ་སེལ་ཡས་ཅིག་དང་བདེ་སྐྱིད་ཕུན་སུམ་ཚོགས་པ་སྒྲུབ་ཡས་ལ་ད་འདི་མེད་དུ་མི་རུང་བ་ཞིག་རེད་དེ། བྱས་ཙང་འདི་ཡིན་པ་དེ་ད་གང་ལྟར་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་དཔང་རྟགས་ཐུབ་པ་ཅིག་ཚན་རིག་ལམ་ནས་དཔང་རྟགས་ཐུབ་པ་ཅིག་དགོས་ཀྱི་ཡོད་ཙང་རྒྱལ་བ་རིན་པོ་ཆེ་གིས་དེ་ནི་ག་རེ་ཟེར་ད་དགེ་འདུན་པ་ཚང་མ་བཤད་གྲྭ་ཚང་མ་དངོས་གནས་གདན་ས་གསུམ་རེད། དེས་མཚོན་པའི་ད་གང་ལྟར་བཤད་གྲྭ་ཚང་མ་གི་ནང་ལ་དེ་ནི་ཚན་རིག་སྦྱང་དགོས་རེད་བཀའ་ཡང་ནས་ཡང་དུ་ཕེབས་ད། གཞན་ཡང་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་ཕྱུག་ལགས་ནས་རྒྱ་གར་རྒྱལ་ཡོངས་ཀྱི་ནང་ཚན་རིག་འགྲེམས་སྟོན་ཚོགས་པའི་བརྒྱུད་རིམ་དང་། དེའི་ནང་ཐོག་མར་ཕྱི་ལོ་2017་ལོར་བོད་པའི་སློབ་གྲྭ་ཁག་ཆ་ཤས་བླང་རྒྱུའི་གོ་སྐབས་ཐོབ་པ་ནས་བཟུང་སྟེ་ད་ལོའི་འགྲེམས་སྟོན་དེ་ནི་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་གསུངས་ཅིང་། འགྲེམས་སྟོན་དེའི་དམིགས་ཡུལ་སྐོར་ལ་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་གི་འདུག། འགྲེམས་སྟོན་འདི་ལྟ་བུའི་དམིགས་ཡུལ་དེ་ནི་སློབ་ཕྲུག་ཚོའི་ངོས་ལ་ཡང་ནི་གསར་གཏོད་དང་སྒྱུ་རྩལ་གྱི་རིག་རྩལ་ངོས་ཟིན་པ་དང་དེ་ངོས་ཟིན་པའི་ཐོག་ནས་གསོ་སྐྱོང་གནང་ཐུབ་པ། ཕྲུ་གུ་ཚོའི་ངོས་ལ་ཡང་ཨང་རྩིས་རེད། ཚན་རིག་རེད། ཨ་ནི་ཁོར་ཡུག་ལ་གཅེས་སྐྱོང་རེད། དེ་འདྲས་ཀྱི་ནུས་པ་དེ་མངོན་པར་བྱེད་ཐུབ་པ། ཨ་ནི་ད་ག་ནང་བཞིན་ང་ཚོ་གཞོན་སྐྱེས་ན་གཞོན་ཚོའི་ཁྲོད་ལ་ཡང་ཨང་རྩིས་དང་ཚན་རིག་ལ་ཡང་དོ་སྣང་སླེབས་པ་བྱེད་པ་དང་སྤྲོ་བ་འཕེལ་བ་བྱེད་པ། ཚན་རིག་གི་བསམ་བློ་ལ་ཡང་གོམས་འདྲིས་ཡོང་བ་བྱེད་པ་དེ་འདི་དམིགས་ཡུལ་གཅིག་བཟུང་ཡོད་རེད། ད་ལན་འགྲེམས་སྟོན་དེ་ཟུར་དཔང་དུ་ཕེབས་པ་རྫས་འགྱུར་རིག་པའི་ཐོག་འབུམ་རམས་པ་སྐལ་བཟང་ཐར་པ་ལགས་ཀྱིས་གསུངས་ན། འདི་ལྟ་བུ་འགྲེམས་སྟོན་དེ་སློབ་ཕྲུག་སྤྱི་སྒེར་ཡོངས་ལ་ཕན་ཐོགས་ཀྱི་དགེ་མཚན་ཆེན་པོ་ཡོད་པ་མ་ཟད། དེ་སྔ་དང་མི་འདྲ་བར་སློབ་ཕྲུག་ཚོ་ཚན་རིག་གི་གནས་ཚད་ཡག་པོ་ཆགས་ཡོད་པའི་མྱོང་ཚོར་གསུངས་གནང་བྱུང་། ང་ད་ལོ་སྔོན་མ་ཅིག་ཆགས་མྱོང་། དེ་ནས་ད་ལོ་ཅིག་བྱས། སྔོན་མ་ང་ཚོ་སློབ་ཕྲུག་སྐབས་སུ་ནས་ད་ལྟ་ཅིག་གཟིགས་པར་ཞུས་ན་ཧ་ལས་ཀྱི་ཡག་པོ་ཆགས་ཤག་དེང་སང་ད་འཕྲུལ་ཆས་དང་མང་པོ་ཅིག་གི་ཨིན་ཊར་ནེཊ་དང་འདི་བརྒྱུད་ནས་སློབ་སྦྱོང་ཤེས་ཀྱི་ཡོད་རེད་དེ། ཡིན་ནའི་སློབ་ཕྲུག་ཁ་ཤས་སོ་སོ་རང་གི་བསམ་བློ་བཏང་བྱས་བཟོས་བཞག་རྒྱུ་དེ་འདྲའི་དཔེ་མང་པོ་འདུག་ཧང་སང་ཡག་གི་ཡག་པོ་ཆགས་ཤག་ལབ་ཞུ་ཡ་ཡིན། དེ་མིན་ད་ལན་འགྲེམས་སྟོན་འདིའི་ནང་མཉམ་ཞུགས་གནང་བ་ས་ལུ་ཁུལ་བོད་ཁྱིམ་གྱི་སློབ་མ་བསྟན་འཛིན་བཟང་མོ་ལགས་ཀྱིས་བརྗོད་དོན་བྱས་ན། ཁོང་མོ་འགྲེམས་སྟོན་འདི་ལྟ་བུའི་ནང་མཉམ་ཞུགས་གནང་བ་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་ནས་ད་ལན་འགྲེམས་སྟོན་འདིའི་ནང་སྨྱུ་གུ་སྣག་ཚ་རྫོགས་པའི་རྗེས་སུ་སྨྱུ་གུ་དེ་མ་གཡུག་པར་བསྐྱར་དུ་བེད་སྤྱོད་བྱ་ཐབས་ཀྱི་འགྲེམས་སྟོན་གནང་གི་ཡོད་པ་དང་། ཁོང་ལ་འགྲེམས་སྟོན་འདི་ལྟ་བུ་བརྒྱུད་ བློ་སྐྱེད་དུ་མ་ཞིག་རག་གི་ཡོད་པའི་མྱོང་ཚོར་བརྗོད་བྱུང་། ད་དེ་ལ་སློབ་གྲྭ་སྤྱི་ཡོངས་གང་བྱུང་བྱུང་མ་སླེབས་འོ་ར། ཨ་ནི་སླེབས་དུས་ལ་ད་ང་རང་ཚོ་ཤེས་དགོས་ཡ་འདི་དཔེ་མང་པོ་འདུག་ད་ར། ཨ་ནི་ད་ཆེ་ཆུང་ཡིན་པ་ལ་ནས་འཛིན་གྲྭ་9་པ་ནས་ད་12་བར་དུ་ཡོད་ར། ཨ་ནི་ད་སློབ་གྲྭ་གང་བྱུང་བྱུང་ལ་སོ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 འི་ཨ་ནི་བསམ་བློ་རིག་པ་བཏང་སྟངས་ཡང་ལོགས་ཀ་ལོགས་ཀ་རེ་རེ་འདུག་ད་ར། ཨ་ནི་ང་རང་ཚོ་ཡང་ཕར་ཚུར་ལྟ་དུས་ལ་སོ་སོའི་བསམ་ཚུལ་ཨ་ནི་ག་ལ་མི་གཞན་པ་ལ་ལབ་བྱས་ཨ་ནི་ཁོང་ཚོའི་བསམ་ཚུལ་ཚུར་ལབ་དུས་ལ་ཨ་ནི་གྲོས་བསྡུར་གྱི་སྐད་ཆ་བཤད་དུས་ཕར་ཚུར་ཨ་ནི་མགོ་ཚོས་དུས་ལ་སོ་སོའི་ག་ལ་བར་ད་སྐད་ཆ་བཤད་སྟངས་ཡིན་ནའི་རེད། ཨ་ནི་འདི་སྒང་ལ་དཔེ་ཡར་རྒྱས་འགྲོ་ཡི་འདུག་ར། ཨ་ནི་ད་དུང་འདི་སྒང་ལ་ད་འགོ་ནས་ག་ར་བར་སོ་སོའི་ད་ལས་འཆར་ཅིག་བཟོ་ཡ་ཅིག་བསམ་བློ་ག་ལ་བར་ད་འདོད་པ་སླེབས་བྱས་ཨ་ནི་ང་རང་ད་ལྟ་དེ་ལ་ད་ལོ་འགོ་ནས་ཅིག་བཟོས་ཡིན་ད་ར། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་འགྲེམས་སྟོན་དེ་བཞིན་ཐོག་མར་ཕྱི་ལོ་2017་ལོར་དབུ་འཛུགས་གནང་ཡོད་པ་དང་། ལོ་ལྟར་འགྲེམས་སྟོན་དེ་བཞིན་ཚོགས་རྒྱུའི་གོང་དུ་སློབ་གྲྭ་ཁག་གི་འགྲེམས་ཟོག་རྣམས་ཤེས་རིག་ལས་ཁུངས་ལ་ཕུལ་བའི་རྗེས་སུ། ཤེས་རིག་ལས་ཁུངས་ནས་དྲག་འདེམས་གནང་ནས་རིམ་པས་འགྲེམས་སྟོན་ཚོགས་གནང་ཞིང་། འགྲེམས་སྟོན་འདི་ལྟ་བུ་བརྒྱུད་དྲག་འདེམས་གནང་བའི་རྗེས་སུ་རྒྱ་གར་རྒྱལ་ཡོངས་འགྲེམས་སྟོན་ནང་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། ད་ལོའི་འགྲེམས་སྟོན་དེའི་བརྗོད་གཞི་ནི་སྤྱི་ཚོགས་ཆེད་དུ་ཚན་རིག་དང་འཕྲུལ་རིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་རྒྱ་རིགས་ཀྱི་དབང་འོག་ཏུ་ཡོད་པ་དང་། གྲོང་ཁྱེར་མང་པོ་གི་ནང་རྒྱ་རིགས་ནི་མི་འབོར་མང་ཤོས་ཀྱི་སྡེ་ཚན་དུ་འགྱུར་བཞིན་ཡོད་པ་སོགས་ཨ་རིའི་ཇེམ་སི་ཊའུན་ཐེབས་རྩ་གི་རྒྱ་ནག་དང་འབྲེལ་བའི་དབྱེ་ཞིབ་དུས་དེབ་ཏུ་དཔྱད་རྩོམ་སྤེལ་འདུག་དེ་ཡང་སྤྱི་ཟླ་7་པ་གི་ཚེས་26་ཉིན་གོང་ཞུས་ཨ་རི་གི་རྒྱ་ནག་དང་འབྲེལ་བའི་གནས་ཚུལ་ལ་དབྱེ་ཞིབ་སྐོར་གྱི་དུས་དེབ་ཐོག་བཀོད་པའི་རྩིས་ཀྱི་དཔྱད་རྩོམ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་དང་ལག་རྩལ་དར་སྤེལ་ས་ཁུལ་གསར་པ་རྣམས་ནི་རྒྱ་ནག་གི་མི་རིགས་མི་འབོར་མང་པོ་གི་ས་ཁུལ་ཁག་ལ་མི་འབོར་བྱས་ཡོད་པ་དེ་གིས་ས་གནས་དེའི་ནང་གི་འགལ་ཟླ་ཇེ་ཆེར་གཏོང་བཞིན་པ་དང་། དེ་བཞིན་བོད་ཀྱི་སོ་ནམ་དང་ཆུ་ལས་ཁོ་ན་མ་གཏོགས་གཞན་དཔལ་འབྱོར་ཚང་མ་རྒྱ་རིགས་ཀྱི་དབང་འོག་ཏུ་ཡོད་པའི་ཁར། རྒྱ་རིགས་ནི་བོད་ཀྱི་གྲོང་ཁྱེར་མང་པོ་གི་ནང་མི་འབོར་མང་ཤོས་ཀྱི་སྡེ་ཚན་དུ་འགྱུར་བཞིན་པ་སོགས་བཀོད་འདུག་ནང་པ་སངས་རྒྱས་པ་གི་བསྟན་པ་རྒྱུན་འཛིན་དར་སྤེལ་ཆེད་དུ་ཧི་མ་ལ་ཡ་མི་རིགས་ལ་མཐུན་རྐྱེན་ཆེན་པོ་ཡོད་པ། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་གིས་ལ་དྭགས་སུ་བཀའ་སློབ་གནང་འདུག་གནས་ཚུལ་འདི་སྐོར་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་སྐུ་ཕྲེང་13་པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་དྭགས་ནང་པའི་ཚོགས་འདུ་ནུབ་ར་ཡན་ལག་གཙོས་ནུབ་ར་བདེ་སྐྱིད་དགོན་དང་སུ་མུར་དགོན། ཡང་ལ་དྭགས་གླེ་རྒྱལ་ས་སུ་ཆགས་པའི་འཇམ་དབྱངས་སློབ་གྲྭ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་ཉེ་ལམ་ཕྱི་ལོ་2024ཕྱི་ཟླ་7པའི་ཚེས་24ཉིན་ལ་དྭགས་གླེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་སོང་། རིན་པོ་ཆེ་མཆོག་གིས་ས་གནས་སུ་མི་མང་དང་མཛད་འཆར་ཐོག་མ་གནང་བའི་ནང་། ཕྱི་ཚེས་26ཉིན་ལ་དྭགས་རྒྱལ་ས་གླེ་ནས་ནུབ་ར་ལྗོངས་སུ་ཕེབས་ལམ་གྱི་ལམ་བར་དུ་ཡུལ་ལྗོངས་འདྲ་མིན་གྱི་ཕེབས་བསུ་ཞུ་མཁན་རྣམས་དང་མཇལ་འཕྲད་གནང་སྟེ། བདེ་སྐྱིད་དགེ་བའི་ཕོ་བྲང་དུ་ཞབས་སོར་འཁོད་རྗེས་མི་མང་ལ་བཀའ་སློབ་གནང་བའི་ནང་། དམིགས་བསལ་དུ་ནང་པ་སངས་རྒྱས་པའི་བསྟན་པ་སྲ་བརྟན་ཡོང་ཕྱིར་ལ་དྭགས་གཙོས་ཧི་མ་ལ་ཡའི་མི་རིགས་ལ་ཐུགས་འགན་ཆེན་པོ་ཡོད་པ་བཀའ་སློབ་སྩལ་གནང་སོང་། གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་གནས་སྟངས་སྡུག་པོ་ཞེ་པོ་ཅིག་གི་འོག་ནས་ཕྱོགས་གཅིག་ནས་ཡག་ཐག་ཆོད་བསྡད་བསྡད་ཡོད་རེད། དེ་ལས་ཡིན་ན་ཡང་ད་ལྟའི་སྐབས་ལ་ཡིན་ན་ཡང་བོད་མི་འབོར་ད་ཕོན་ཆེ་ཤོས་དེ་བོད་ཀྱི་ནང་ལ་ལྷག་བསྡད་ཡོད་རེད་ལ། བོད་པའི་དགོན་སྡེ་ཕལ་མོ་ཆེ་དེ་བོད་ཀྱི་ནང་ལ་ཡོད་པ་ཡིན་དུས། ད་ལྟ་ཡིན་ན་ཡང་རྒྱ་མི་དམར་པོའི་གཞུང་གི་འོག་ལ་ཡང་རང་དབང་མེད་པའི་གནས་སྟངས་ཅིག་འོག་ལ་བསྡད་དེ་ཡོད། ད་ལྟའི་སྐབས་ལ་ཡིན་ན་ཡང་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ལ། མ་འོངས་པ་ཡིན་ན་ཡང་ད་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་སྐབས་ལ་གནས་བསྡད་ཡོད་རེད། ང་ཚོ་ཅིག་ནུབ་ར་གིས་གཙོས་པའི་ཧི་མ་ལ་ཡའི་ས་ཁུལ་ཁག་ལ་ཡང་ད་གིན་གོང་དུ་ཞུས་པའི་བསྟན་པ་ལ་ཡང་གོད་ཆག་དང་འགལ་རྐྱེན་འདི་འདྲའི་ཞེ་པོ་བྱུང་ཡོད་མ་རེད་ལ། ད་ལྟའི་སྐབས་ལ་ཡིན་ན་ཡང་གང་ཅིའི་ཐད་ནས་རང་དབང་གི་གནས་སྟངས་ཅིག་འོག་ལ་བསྡད་བསྡད་ཡོད་རེད། ཨ་ནི་སྤྱི་ལོ་1959འི་རྗེས་ལ་ཡང་བཙན་བྱོལ་གྱི་ནང་ལོགས་ལ་ཡང་ད་བོད་པའི་དགོན་སྡེ་ཁག་གསར་འཛུགས་རིམ་པས་བསྐྱངས། དེ་འདྲས་ཀྱི་སྐབས་ལ་ཡང་ད་ལ་དྭགས་གཙོས་པའི་ཧི་མ་ལ་ཡ་ཁུལ་ནས་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་ནང་ལོགས་ལ་ཡང་གྲྭ་བཙུན་བསླབ་པ་སློབ་གཉེར་གནང་ཡག་དང་། དེ་འདྲས་ཕེབས་ནས་ཨ་ནི་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་ནང་ལོགས་ལ་ཡང་དངོས་གནས་ཀྱི་གང་ཅིའི་ཐད་ལ་ཡང་རེད་བ། སངས་རྒྱས་ཀྱི་བསྟན་པ་རེད། དགོན་པ་རང་རང་སོ་སོའི་དགོན་པའི་ཐུན་མོང་མ་ཡིན་པའི་ཕྱག་བཞེས་ཚུན་ཆད་ནས་གཞི་འཛིན་ཐུབ་མཁན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་དེ་སྔོན་བྱུང་ཡོད་རེད་ལ། ད་ལྟའང་ཡོད་བཞིན་པ་རེད། ཡིན་དུས་ཙམ་པ་ལ་ད་ད་ལྟའི་སྐབས་ལ་ཡང་ལ་དྭགས་ནུབ་ར་གཙོས་པའི་ང་ཚོའི་ཧི་མ་ལ་ཡ་ཆོས་གྲོགས་རྣམ་པ་ཚོ་གིས་མདོ་སྔགས་ཟུང་དུ་འབྲེལ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་སྐྱོང་གི་ཐོག་ལ་ཡང་ཐུགས་འགན་རླབས་ཆེན་ནུས་པ་རླབས་ཆེན་འདོན་གནང་གི་ཡོད་རེད་ལ། མ་འོངས་པ་ཡིན་ན་ཡང་ད་དམིགས་བསལ་གྱི་རེད་བ། འཛིན་སྐྱོང་གནང་ཡག་གི་འགན་ཁུར་དེ་འདྲ་ཅིག་བབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡང་ལ་དྭགས་ནང་ཚོགས་ནུབ་ར་ཡན་ལག་ནས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་བཞུགས་རིང་གི་མཛད་འཆར་བཏོན་ཡོད་པའི་ནང་། ཕྱི་ཟླ་7པའི་ཚེས་27དང་28ཉིན་གཉིས་རིང་ནུབ་ར་བདེ་སྐྱིད་ཕོ་བྲང་དུ་སེར་སྐྱ་མི་མང་ཡོངས་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། མི་མང་ལ་བཀའ་སློབ། ཡང་ཕྱི་ཚེས་29དང་30ཉིན་གཉིས་རིང་ནུབ་ར་སུ་མུར་ཡུལ་དུ་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། དེ་ཡི་རྗེས་བདེ་སྐྱིད་དགོན་དུ་འདུལ་བ་རྒྱ་མཚོ་དང་གཞི་གསུམ་གྱི་ལྗགས་ཁྲིད་གནང་རྒྱུ་ཡིན་པ་རེད་འདུག། ཡང་རིན་པོ་ཆེ་མཆོག་ཕྱི་ཚེས་3ཉིན་ལ་དྭགས་ནུབ་ར་ལྗོངས་ནས་རྒྱལ་ས་གླེ་ཕྱོགས་སུ་ཆིབས་ཐོན་གནང་རྗེས། རྒྱལ་ས་གླེ་ཁུལ་གྱི་སློབ་གྲྭའི་སློབ་ཕྲུག་རྣམས་ལ་ནང་ཆོས་ངོ་སྤྲོད་དང་བཀའ་སློབ་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཟབ་སྦྱོང་འདི་བརྒྱུད་སློབ་མ་རྣམས་ནས་རང་གི་སེམས་ནང་བོད་ཀྱི་ཆོས་སྲིད་ཀྱི་བག་ཆགས་ལེགས་པོ་ཞིག་འཇོག་ཐུབ་ཀྱི་རེ་བ་གནང་གི་ཡོད་པ་ས་རཱ་བོད་ཀྱི་སློབ་གཉེར་ཁང་གི་ལྟ་གྲུབ་སློབ་དཔོན་དགེ་བཤེས་དམ་ཆོས་ལགས་ཀྱིས་གསུངས་ཡོད་པའི་གནས་ཚུལ་ཞིག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། ཕྱི་རྒྱལ་གནས་སྡོད་བོད་པའི་སློབ་ཕྲུག་མང་པོ་ཞིག་ད་ལྟའི་ཆར་སློབ་གྲྭའི་གུང་གསེང་དང་བསྟུན་ནས་རྒྱ་གར་ནང་དུ་ཡོད་པའི་བོད་པའི་སློབ་གྲྭ་དང་མཐོ་སློབ་ཁག་མང་པོ་ཞིག་གི་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་དུ་ཕེབས་ཀྱི་ཡོད་པས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་རི་དང་དབྱིན་ཡུལ། ཁ་ན་ཌ། དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཧྥ་རན་སི་བཅས་ཕྱི་རྒྱལ་ཡུལ་གྲུ་མང་དག་ཅིག་ནས་བོད་པའི་སློབ་མ་གྲངས་40ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་གི་ཟླ་བ་གཅིག་རིང་གི་ཟབ་སྦྱོང་ཚོགས་གནང་གི་ཡོད་པ་རེད་འདུག། དེ་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ས་རཱ་བོད་ཀྱི་སློབ་གཉེར་ཁང་གི་ལྟ་གྲུབ་སློབ་དཔོན་དང་འབྲེལ་མཐུད་པ་དགེ་བཤེས་དམ་ཆོས་ལགས་སུ་ཟབ་སྦྱོང་དེའི་ངོ་སྤྲོད་དང་སློབ་མ་ཚོར་རེ་བ་གང་གནང་གི་ཡོད་པའི་སྐོར་བཀའ་འདྲི་ཞུས་པར། ཁོང་གིས་ཟབ་སྦྱོང་དེ་ལྟ་བུ་ལོ་ལྟར་ཚོགས་ཀྱི་ཡོད་པ་དང་། ཟབ་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི་ཕྱི་རྒྱལ་གནས་སྡོད་བོད་པའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཡོང་རྒྱུ་དང་། དེ་བཞིན་ཁོང་རྣམས་ནས་ཕྱིར་ལོག་རྗེས་གང་ཤེས་པ་རྣམས་གཞན་ལ་ཡང་གོ་རྟོགས་དང་ངོ་སྤྲོད་གནང་རྒྱུ། ཁོང་རྣམས་ནས་རང་ཉིད་ཀྱི་སེམས་ནང་བོད་པའི་སྐད་དང་རིག་གཞུང་གི་བག་ཆགས་བཟང་པོ་ཞིག་ཡོང་ཐུབ་རྒྱུའི་རེ་བ་གནང་གི་ཡོད་པ་གསུངས་བྱུང་། བོད་རིགས་སྤྱི་མཐུན་ཚོགས་པ་ལ་ནས་ཡང་ཕ་གི་ལ་ཡང་གཟའ་མཇུག་གི་འཛིན་གྲྭ་དེ་འདྲ་ཚོགས་གནང་གི། དེང་སང་དེ་ཚོ་ཚོགས་ཀྱི་འདུག། སྔོན་མ་དེ་བ་ལ་འདྲ་ཡོད་མ་རེད། སྔོན་མ་དེ་བ་ལ་མེད་དུས་ནི་ཡང་ཏིས་ཁག་པོ་འདུག། ད་དེང་སང་གཟའ་མཇུག་སློབ་གྲྭ་དང་དེ་འདྲ་བྱས་ནི་གཅིག་ག་ལ་ཕྲུ་གུ་འགའ་ཤས་ག་རེ་འདུག་ལབ་པ་ཡིན་ན་ནི་ད་ལྟ་འགའ་ཤས་ས་རཱ་ལ་ཡ་ཁ་ཐུག་ཡོང་མཁན་དེ་འདྲ་འདུག། འགའ་ཤས་དམ་ངེས་ལ་ཡ་སྔོན་ལ་བུ་གསོ་ཁང་ལ་ཕྱིན། ཨ་ནི་ཡང་མིན་ན་ད་ཨ་རི་གི་ཨི་ཏི་ཀ་དེ་ལ་ཕྱིན། ཨ་ནི་དེ་ནས་ང་ཚོ་དེ་ཚུར་ཡོང་མཁན་དེ་འདྲ་བྱེད་ཡོང་གི་འདུག། ཟབ་སྦྱོང་དེའི་ལས་འཆར་ནང་དུ་སློབ་མ་རྣམས་ལ་ནང་ཆོས་དང་ལྟ་གྲུབ། རྒྱལ་རབས། དེ་བཞིན་སིའི་ཤེས་ཡོན་དང་སྒོམ་བཅས་ཟབ་ཁྲིད་གནང་གི་ཡོད་པ་དང་། བོད་ཀྱི་ཆོས་སྲིད་རྣམས་ལ་གོ་རྟོགས་ལེགས་པོ་ཡོང་ཆེད་མཆོད་མཇལ་དང་ཤེས་ཡོན་ལྟ་སྐོར་ཡང་ཁྲིད་གནང་གི་ཡོད་པ་རེད་འདུག། ད་ལྟའི་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་མང་ཆེ་བ་ནི་མཐོ་སློབ་ནས་ཡིན་པ་དང་། མཐོ་སློབ་ཐོན་པའི་སློབ་མ་ཡང་ཁ་ཤས་ཡོད་པ་རེད་འདུག། དེ་ག་རླུང་འཕྲིན་ཁང་ནས་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཁག་ཅིག་ལ་ཁོང་ཚོས་ཟབ་སྦྱོང་དེར་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་སྐོར་བཀའ་འདྲི་ཞུས་པར། ཁོང་རྣམས་ནས་ཟབ་སྦྱོང་དེའི་བརྒྱུད་རང་ཉིད་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་དང་གོ་རྟོགས་ལེགས་པོ་བྱུང་གི་ཡོད་པ་དང་། བོད་ནང་དུ་ཡོད་པའི་བོད་མི་རྣམས་ལ་དེ་ལྟ་བུའི་གོ་སྐབས་དང་རང་དབང་མེད་པས། ང་ཚོའི་བཙན་བྱོལ་དུ་ཡོད་པའི་བུ་ཕྲུག་རྣམས་ནས་བོད་པའི་སྐད་དང་རིག་གཞུང་ལ་དོ་སྣང་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་བྱུང་། མི་གཞན་པ་ཧ་གོ་མ་སོང་ན་ངའི་རྒྱུ་མཚན་དེ། ང་ཨ་རི་བསྡད་ས་ཝར་ཇི་ནི་ཡ་ལ་བོད་པ་ཕྲུ་གུ་ང་ལོ་ཚོད་ལྟ་བུ་མང་པོ་ཡོད་མ་རེད། དེ་བཞིན་འདི་པར་ཡོང་མཉམ་དུ་སྐད་ཆ་བཤད། བོད་སྐད་ནང་ཆོས་འདི་སྦྱང་ཡ་འདྲ་བོ་ཡག་ག་བཏང་གི་འདུག། རྒྱུ་མཚན་གཉིས་ཆེ་ཤོས་ཡོད། ང་ལབ་ན་དང་པོ་ང་རང་བོད་པ་ཡིན་ནི་བོད་ཡིག་སྦྱང་བ་རེད། ད་སོ་སོ་འདི་language or culture མེད་ནི་མཐའ་མེད་ནི་གཞན་པ་བོད་པ་རེད་ལབ་ཡ་ཡོད་མ་རེད། ད་ཨེ་འདྲ་བོ་ཕྱིན་སོ་སོ་བོད་པ་ཡིན་ན་སྦྱང་བ་རེད། དེ་ང་ཚོ་མཉམ་དུ་འདི་བོད་པ་ལ་ཕྲུ་གུ་ཚོ་འདི་སོ་སོ་སྦྱང་མཁན་ཐོག་ནི་ཨེ་འདྲ་སྦྱང་ཡ་ཡོད་མ་རེད། ད་ནི་ང་ཨེ་འདྲ་བོ་ང་ལ་ཨོབ་ཤན་ཡོད་རེད། ད་ནི་ཁ་སང་སྦྱང་བ་མ་རེད། གལ་དཔེ་ཆེན་པོ་མཐོང་གི་འདུག་ར། སོ་སོ་བསམ་ཚུལ་ལ་ད། ད་དེང་སང་ང་ཚོ་ཚང་མ་ད་ཕྱི་རྒྱལ་ལ་ཁོར་ཡུག་ཡག་པོ་མེད་ད། འོན་ཀྱང་ད་དེ་ལ་ས་ར་ལ་སླེབས་ནས་ད་ང་ད་ལྟ་གོ་སྐབས་ཡག་པོ་རག་སོང་བསམ་གྱི་འདུག་ར། སོ་སོ་ཁོར་ཡུག་ཡག་པོ་དཔེ་རག་ཡོད་ད། ད་ལྟ་ད་དེ་ལ་སླེབས་ནས་ཕྱིན་ནས་མང་ཆེ་ཕྲུ་གུ་ས་ར་རང་ཕྲུ་གུ་དེ་ཚོ་མང་ཆེ་བོད་ནས་རང་ནས་སླེབས་ཀྱི་རེད་ད། འོན་ཏེ་སྐབས་སུ་ལ་ང་ཚོ་ད་ལྟ་Tibetan Conversation ལབ་ནས་འཛིན་གྲྭ་ཅིག་སེ་ཤན་ཅིག་ཡོད་ར་ང་ཚོ་ལ། འོན་ཏེ་སྐབས་སུ་ལ་ད་བོད་འོན་ཏེ་ཚོ་ཕྲུ་གུ་མཉམ་དུ་སྐད་བཤད་དུས་ཙམ་པ་ད་བོད་སྐོར་ལ་སོ་སོ་ད་ནམ་རྒྱུན་ནས་ཨོན་ལའིན་ལ་མཐོང་གི་ཡོད་ར། ད་ཁོང་ཚོ་རང་ནས་སྒྲུང་བཤད་དུས་ཙམ་པ་དཔེ་ཧང་སང་གི་འདུག་ར། འོན་ཏེ་གང་ལ་དེ་མང་མང་པོ་དཔེ་སྦྱང་ཐུབ་ཀྱི་འདུག། ངའི་ཕ་མ་དང་ནང་མི་ཚང་མ་བོད་ནས་སླེབས་ཀྱི་ར། ཨ་ནི་ཁོང་ཚོ་ཚང་མ་བོད་པ་ར། བྱས་ཙང་ང་བོད་དང་སྐད་ཡིག་དང་རིག་གཞུང་གལ་ཆེན་པོ་རེད་བསམ་གྱི་འདུག། ངའི་ཕ་མ་དང་ཁོང་ཚོ་ཇེ་ནེ་རེ་ཤན་ཚང་མ་ཁོང་ཚོ་ལས་ཀ་ཚང་མ་བྱེད་ས། ཁོང་ཚོ་ང་ཚོ་སློབ་གྲྭ་བཏང་གི་རེད། ཁོང་ཚོ་ང་ཚོ་བོད་སྐད་དང་སྐད་ཡིག་དང་ངའི་ཚང་མ་བསླབ་རེད། ད་ང་ཚོ་དུས་ཚོད་ར། ཨ་ནི་ང་ཚོ་ཕིའུ་ཅར་ཇེ་ནེ་རེ་ཤན་ལ་བསླབ་དགོས། ང་ཚོ་མ་ཤེས་ན་སུ་བྱེད། བསམ་བློ་བཏང་སྟངས་དེ་འགྱུར་བ་ཐེབས་ཀྱི་འདུག། ཁ་ཅིག་ན་ང་ཚོ་ནམ་རྒྱུན་ནས་ད་ཕྱི་རྒྱལ་ལ་ང་ཚོ་ནང་ཆོས་ ད་ནང་པའི་གི་བསམ་བློ་བཏང་སྟངས་དེ་མང་པོ་ཡོད་མ་ར། ཁ་ཅིག་ན་ང་ཚོ་དེ་ཨིན་ཇི་དང་ཁོར་ཡུག་ལོགས་ཀ་བེད་ལོགས་ཀ་ཡོད་ར། ད་དེ་ལ་ས་ར་སླེབས་ནས་རྒན་ཐམས་ཅད་ལ་དགེ་བཤེས་ཐམས་ཅད་ལ་ད་ང་ཚོ་སྐད་ཆ་བཤད་བསྡད་ཡོད་ར། ང་ཚོ་ཉི་མ་རྟག་པར་ང་ཚོ་ནང་མི་གི་བསམ་བློ་བཏང་སྟངས་དང་ཨེ་འདྲ་གོ་བསྡད་ཡོད་ར། དེ་བྱས་ནས་ང་ཚོ་དེ་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་འགྱུར་བ་ཐེབས་ཀྱི་འདུག། རྩ་བའི་ས་རཱ་བོད་ཀྱི་སློབ་གཉེར་ཁང་དུ་དབྱར་དུས་ཀྱི་ཟབ་སྦྱོང་དེ་ལྟ་བུ་ཚོགས་པ་ནི་ད་བར་ལོ་10་ལྷག་ཙམ་ཕྱིན་ཡོད་པ་དང་། ཐོག་མའི་ཆར་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་བཞི་ལས་མེད་ཀྱང་། རིམ་བཞིན་མཉམ་ཞུགས་གནང་མཁན་གྱི་སློབ་མ་མང་དུ་ཕྱིན་ཡོད་པ་དང་། ད་ལོའི་ཟབ་སྦྱོང་དེ་བཞིན་འདས་པའི་ཟབ་སྦྱོང་དེ་དག་གི་ཁྲོད་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་མང་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག། དེ་འདྲ་བའི་ཟབ་སྦྱོང་མང་དག་ཅིག་གི་ནང་ཕྱི་རྒྱལ་གནས་སྡོད་བོད་པའི་སློབ་མ་རྣམས་ནས་མཉམ་ཞུགས་གནང་ནས། ཕྱིས་སུ་ཁོང་རྣམས་ཕྱི་རྒྱལ་ནང་དུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་མང་དག་ཅིག་གི་ནང་བོད་དོན་སླད་ཕྱག་ལས་གནང་མཁན་ཡང་མང་པོ་འབྱུང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། དགའ་ལྡན་བྱམས་བརྩེ་རྡོ་ར་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཆོས་འཕེལ་མཆོག་ལ་ཁ་ན་ཌ་ཨལ་བྷར་ཊ་མངའ་སྡེ་གི་གྲོས་ཚོགས་ནས་འཛམ་གླིང་རྒྱལ་ཁབ་སྤྱི་དང་ལྷག་པར་དུ་མངའ་སྡེ་དེ་གི་མི་མང་མང་པོ་གི་ལུས་སེམས་ལ་ཞི་བདེ་བསྐྲུན་པར་ཆེ་བསྟོད་ངོས་འཛིན་ཞུས་འདུག། དགའ་ལྡན་བྱམས་བརྩེ་རྡོ་ར་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཆོས་འཕེལ་མཆོག་ལ་འཛམ་གླིང་རྒྱལ་ཁབ་སྤྱི་དང་ལྷག་པར་དུ་མངའ་སྡེ་འདི་གི་མི་མང་མང་པོ་གི་ལུས་སེམས་གཉིས་ལ་ཞི་བདེ་བསྐྲུན་པ་སོགས་ཀྱི་ངོས་འཛིན་ཞུས་ཏེ། སྤྱི་ལོ་2024་སྤྱི་ཟླ་བདུན་པ་གི་ཚེས་27་ཉིན་ཁ་ན་ཌ་ཨལ་བྷར་ཊ་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ནན་ཧྥིན་ཨའི་ཕི་དང་ཌེ་ཝིད་ཨི་ག་གཉིས་གཙོས་པའི་སྐུ་ཚབ་མི་སྣ་གསུམ་ཆེད་བཅར་གྱིས་གཟེངས་རྟགས་ཚོགས་ཆེན་ཞིག་ཕུལ་འདུག་ལ། ཆེ་བསྟོད་ངོས་འཛིན་ཞུས་པའི་ཁྲོད་དུ་ཡང་དགེ་བཤེས་པད་མ་ཚེ་རིང་ལགས་ཀྱིས་ནང་ཆོས་དར་སྤེལ་ཆེད་དུ་སྐུ་ལས་བསྐྱོན་གནང་བ་ལའང་ངོས་འཛིན་ཞུས་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མཁན་ཟུར་རིན་པོ་ཆེ་མཆོག་ལ་འདི་གི་སྐོར་བཅར་འདྲི་ཞུས་དུས་ཁོང་གིས་སྐབས་དེར། ང་ཚོ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཚོ་ལ་ང་ཚོ་ཆོས་ཚོགས་གང་འདྲ་འཛུགས་པའི་ལོ་རྒྱུས་མདོར་བསྡུས་སྙན་སེང་ཞུ་རྒྱུ་བྱུང་བ་དང་། གཙོ་བོ་ང་ནི་ས་གནས་འདི་ལ་གོང་ས་མཆོག་གིས་བཏང་གནང་སོང་ཞེས་ངོ་སྤྲོད་ཞུས་བསྡད་འདུག། འོ་འདི་ཁ་སང་དེ་ནས་གྲོས་ཚོགས་ཀྱི་འཐུས་མི་གསུམ་ཕེབས་ནས། ཨ་ནི་ཁྱོད་རང་འདིར་ཡོང་ནས་ཆོས་ཚོགས་བཙུགས་ནས་དེ་འདྲ་བྱས་པ་དེ་གིས་མི་མང་ལ་ཕན་ཐོགས་ཡག་པོ་ཞེ་པོ་བྱུང་བ་ཤག་ཟེར་ནས། ཨ་ནི་བས་ཐུགས་རྗེ་ཆེ་ཟེར་ནས་ཁོང་ཚོ་བས་མཐོང་ཆེན་པོ་འདྲ་བོ་ཞེ་པོ་བརྩི་གི་འདུག། ཨ་ནི་ང་རང་ཡང་དགའ་བོ་བྱུང་། ཨ་ནི་མ་འོངས་པ་ན་ངས་ཧུར་ཐག་པ་ཐག་བྱས་ཆོག་ཟེར་ནས་ཁོང་ཚོ་ལ་འོ་སྐད་ཆ་དེ་འདྲ་ཞིག་ལབ་རྒྱུ་བྱུང་། ཁ་ན་ཌ་ཨལ་བྷར་ཊ་མངའ་སྡེ་གི་གྲོས་ཚོགས་ནས་ནང་པའི་དགེ་འདུན་པ་ལ་དེ་ལྟར་ངོས་འཛིན་གནང་བ་ནི་ཐོག་མ་གི་གྲས་ཆགས་ཀྱི་ཡོད་པ་རེད། ཡུ་རོབ་ཁུལ་གཟའ་འཁོར་ལྔ་གི་རིང་སློབ་གྲྭ་ཚང་མ་དབྱར་ཁ་གི་གུང་སེང་གཏོང་བའི་སྐབས་དང་བསྟུན་ཏེ། བོད་ཀྱི་སྐད་ཡིག་ཟབ་སྦྱོང་ཐེངས་ལྔ་པ་དེ་བཞིན་སུད་སི་གི་བོད་སློབ་ཚོགས་པའི་གོ་སྒྲིག་འོག་ཨི་ཊ་ལི་དང་ཨོ་སི་ཀྲེ་ལི་ཡ་གི་བོད་སློབ་ནས་སློབ་མ་ཁག་ཅིག་མཉམ་ཞུགས་ཀྱིས་གཟའ་འཁོར་གཅིག་རིང་སུད་སི་ཁུལ་དུ་གནང་བ། གནས་ཚུལ་འདིའི་སྐོར་ལ་ཡང་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་རོབ་ཁུལ་གཟའ་འཁོར་ལྔའི་རིང་སློབ་གྲྭ་ཚང་མ་གུང་སེང་བཏང་བ་དང་། དེ་དང་ཕྱོགས་མཚུངས་སྒེར་གཉེར་ཁེ་ལས་ཁག་ཀྱང་སྒོ་བརྒྱབ་སྟེ། དབྱར་ཁའི་གུང་སེང་གི་རིང་ཕ་མ་དང་བུ་ཕྲུག་ཚང་མ་ལྷོད་ལྷོད་གནང་སྟེ་བཞུགས་རྒྱུའི་གོ་སྐབས་ཡོད་པ་དང་། གོ་སྐབས་བཟུང་སྟེ་བོད་ཀྱི་སྐད་ཡིག་ཟབ་སྦྱོང་ཐེངས་ལྔ་པ་དེ་སུད་སིའི་རྒྱལ་ས་བན་གྱི་ཉེ་འདབས་ནི་ཏར་ཝ་གན་ཞེས་པའི་ས་གནས་སུ་རྟེན་གཞི་བཟུང་བའི་རི་པ་ལྟེ་གནས་ཁང་གི་ནང་གཟའ་འཁོར་གཅིག་གི་རིང་སུད་སི་གཙོ་བོར་གྱུར་པའི་ཨི་ཊ་ལི། ཨོ་སི་ཊི་རི་ཡ་ནས་བོད་རིགས་སློབ་མ་ཁག་ཅིག་མཉམ་ཞུགས་ཀྱིས་ནང་ཆོས་ངོ་སྤྲོད། གཞས་དང་ཞབས་བྲོ་འཁྲབ་སྦྱོང་། བོད་སྐད་བོད་ཡིག་ཟབ་སྦྱོང་གནང་བ་བརྒྱུད་ཕན་ཐོགས་ཇི་བྱུང་གི་ཐད་ཟབ་སྦྱོང་གོ་སྒྲིག་གནང་མཁན་སུད་སིའི་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སྤྱི་ཟླ་7་པའི་ཚེས་28་ཉིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ཟབ་སྦྱོང་ཐེངས་ལྔ་པ་དེ་ཆགས་བསྡད་ཡོད་རེད། ད་འདི་གི་དམིགས་ཡུལ་གཙོ་བོ་དེ་ང་རང་ཚོའི་གི་ཨ་བ་དེ་གའི་དེ་ད་ཕ་མ་ཚོ་ཡི་ཁ་འཐོར་བྱས་ནས་བཞུགས་ཡོད་དུས་དང་ཨ་བ་ཚོ་ཡིན་ནས་ནམ་རྒྱུན་དུ་དུས་ཚོད་མང་ང་ཅིག་སོ་སོ་སོ་གི་ཕྱི་རྒྱལ་གྱི་ཨ་བ་མཉམ་པོ་ལ་སློབ་གྲྭ་ཁག་དེ་ཚོ་ལ་ཕེབས་ཀྱི་ཡོད་དུས། ཕ་མ་ཚོ་ཡི་ཕྱག་ལས་ཕེབས་ཀྱི་ཡོད་དུས་ནང་ལ་ཨ་ནི་ཨ་བ་ཚོ་ཕ་མའི་མཉམ་པོ་ལ་འབྲེལ་བ་བཀའ་མོལ་གནང་ཡ་དང་དུས་ཚོད་གོ་སྐབས་ཏོག་ཙམ་ཉུང་རུ་འགྲོ་གི་ཡོད་དུས་ཙང་ནས་ཨ་ནི་ཨ་བ་དེ་གའི་ས་ཆ་གཅིག་ནང་ལ་དབྱར་དུས་དུས་ཚོད་ལ་འཛོམས་གནང་ཡ་བྱས། ཡོ་རོབ་ཁུལ་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་རྣམས་ནུབ་ཕྱོགས་སློབ་གྲྭ་ཁག་གི་ནང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གནང་སྟེ་གང་ལ་དེ་ཙམ་ཡག་པོ་ཡོད། ཡིན་ནའི་མི་རིགས་རང་ཉིད་ཀྱི་སྐད་ཡིག་གི་གནས་ཚད་ཞན་པོ་ཡོད་པ་དེ་དག་ལེགས་སུ་གཏོང་ཐབས་ཀྱི་ཆེད་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ཡར་རྒྱས་བཏང་པའི་རྨང་གཞིའི་འོག་དབྱར་ཁའི་གུང་གསེང་གི་རིང་སློབ་མ་རང་ལོ་10་ནས་18་བར་ཁྱོན་བསྡོམས་སློབ་མ་50་ཐམ་པར་མི་རིགས་རང་ཉིད་ཀྱི་ངོ་བོ་མཚོན་པའི་རིག་གཞུང་སྣ་ཚོགས་ཟབ་སྦྱོང་ཕུལ་ཏེ་གང་ལ་དེ་ཙམ་ཡག་པོ་ཡོང་གི་འདུག། དེ་དག་མུ་མཐུད་མཇུག་སྐྱོང་གནང་རྒྱུའི་འཆར་གཞི་ཡོད་ཅེས་དང་། དེ་བཞིན་ཨོ་སི་ཊྲེ་ལི་ཡ་ནས་སློབ་མ་13་ཁྲིད་དེ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ངག་དབང་བློ་གྲོས་ལགས་སུ་ཟབ་སྦྱོང་ནང་མཉམ་ཞུགས་གནང་བ་བརྒྱུད་ཕན་ཐོགས་ཇི་ཙམ་ཡོང་གི་ཡོད་དམ་ཞེས་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤུ་གུ་ལ་ཡ་མ་འོངས་པ་ཅིག་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་ཡ་དེ་སུད་སི་ལ་བོད་པའི་སྤུ་གུ་འཛོམས་བྱས་ང་ཚོ་བོད་ཡིག་སྦྱངས་ཡོད་རེད། བོད་པའི་རི་མོ་བྲིས་ཡོད་རེད། བོད་པའི་རིག་གཞུང་སྐོར་ལ་སྐད་ཆ་བཤད་ཡོད་རེད། གཞས་འཁྲབ་ཡོད་རེད་ཟེར་ཁོང་ཚོ་བག་ཆགས་དཔེ་མི་སྲིད་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཏན་ཏན་བཞག་ཡོད་རེད། དེ་ཡིན་དུས་ད་ང་ཚོ་ཕར་ཨོ་སི་ཁྲི་ཡ་ཕར་སླེབས་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཅིག་དོ་སྣང་གསར་པ་ཅིག་སླེབས་བྱས་ང་ཚོ་སུད་སི་ལ་ཕྱིན་བྱས་ཨ་ནི་སུད་སི་སྤུ་གུ་ཚོས་འདི་འདྲ་འདི་འདྲ་བྱེད་དགོས་འདུག་ཨ་ནི་ང་ཚོ་ཡིན་ན་འདི་འདྲ་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཤུགས་དང་མ་སོང་ན་གསོལ་བ་འདྲ་པོ་ཅིག་མཇུག་ཏུ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་དགེ་རྒན་ཁག་ཅིག་ལ་སློབ་ཁྲིད་གནང་ཕྱོགས་དང་དགོངས་ཚུལ་ཇི་བྱུང་དང་། དེ་བཞིན་སློབ་ཕྲུག་ཁག་ཅིག་ལའང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཁོ་རང་ཚོ་ཅིག་ཚུར་འཛོམས་ནས་ཨ་ནི་ང་རང་ཚོའི་ངོས་ནས་ཁོ་རང་ཚོ་ལ་ཡ་ཅིག་ཆ་རྐྱེན་ཞིག་བསྐྲུན་ནས་དུ་བ་ཅིག་ག་རེ་སྦྱང་ཡ་འདུག་ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་འབྲེལ་བ་བཟོ་སྟངས་དང་དེ་འདྲའི་གི་ཐོག་ལ་ཡ་ངས་བསམ་གྱི་འདུག་དེ་དཔེ་ཡག་པོ་འདུག་རྩ་བའི་ཆ་ནས་བྱས་ན་ད་ཁོང་ཚོ་ད་ལྟ་དགུང་ལོ་ཆུང་ཆུང་ཡིན་ཙང་། ཏིས་ད་ཚུགས་པོ་ཡོང་སྲིད་པ་སྤུ་གུ་ག་འདྲ་བྱས་ནས་ཡིན་ནའི་སྡུག་པོ་རང་མི་འདུག་སྤུ་གུ་ཚང་མ་ཅིག་བཤད་པ་ད་ག་ལམ་སང་ཉན་ཉན་བྱས། ཡག་པོ་འདུག་ཁ་སང་ཁོ་བོད་སྐད་རྒྱག་ཡ་གི་དེ་ཡག་པོ་ཞུ་དོ། ཁོ་བོད་པའི་སྤུ་གུ་མཉམ་དུ་ཐུག་བོད་སྐད་རྒྱབ། ཨ་ནི་ཅིག་བོད་པའི་གཞས་འཁྲབ་ཡ་འདྲ་བོ་དང་ཨ་ནི་བོད་པའི་རིག་གཞུང་འདྲ་བོ་དང་ཆོས་ཞོགས་ཀས་སྔ་པོ་ཡར་ལངས་ཆོས་བྱེད་ཡ་དང་དེ་འདྲས་ཅིག་མང་པོ་ཅིག་འདུག་ཁོ། ཁྱེད་རང་གི་མཚན་ལ་ག་རེ། ངའི་མིང་ལ་ཚེ་བསྟན་འཛིན་ལྷ་སྒྲོན། ཁྱེད་རང་མཚན་ལ། ངའི་མིང་ལ་བསྟན་འཛིན་ཆོས་དབྱངས་རེད། ཁྱེད་རང་ད་ལྟ་བོད་ཡིག་འཛིན་གྲྭ་ག་པར་ཐད་ཀྱི་ཡོད་པས། འཛིན་གྲྭ་གསུམ་པ། ཁྱེད་རང་། ང་ཡང་འཛིན་གྲྭ་གསུམ་པ་ཡིན། ནང་ཆོས་ཟེར་ན་ག་རེ། ནང་ཆོས་ལབ་ན་ད་དེ་གཉིས་ཀ་རེད་ར། ཚིག་ཁ་ཁ་རེད། ཆོས་འདི་ང་ཚོ་འགྱུར་བ་བཏང་བ་རེད་ར། ཨ་ནི་ནང་འདི་ང་ཚོ་ནང་ལོགས་འདི་དེ་རེད། ཡིད་འདི་རེད། རྒན་ལགས་ག་རེ་སློབ་ཁྲིད་བྱེད་ཀྱི་ཡོད། ང་ཚོ་རྒན་ལགས་ཀྱིས་སྒྲུང་དེ་འདྲ་འདྲ་བསླབ་ཀྱི་རེད། ཡང་མིན་ན་སྒྲུང་དང་བོད་སྐོར་འདྲ་དང་། བཀྲ་ཤིས་བདེ་ལེགས། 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 མིང་ག་རེ་ཡིན་པས། ངའི་མིང་ལ་བློ་གསལ་ཡིན། ཨ་ནི་ངའི་མིང་ལ་བསོད་ནམས་ཡིན། ཁྱེད་རང་ག་ནས་ཡོང་པས། ང་ས་གནས་གླ་རུས་ནས་ཡོང་ཡིན། ཁྱེད་རང་། ང་ས་གནས་གླ་རུས་ནས། ཁྱེད་རང་པཱ་ལགས་ཨ་མ་ལགས་མཚན་ལ་ག་རེ་ཟེར་གྱི་རེད། ངའི་པཱ་ལགས་མིང་མཐར་ཕྱིན། ཨ་ནི་ཨ་མ་ཉི་མ། ཁྱེད་རང་། ངའི་པཱ་ལགས་མིང་དཔལ་ལྡན། ཨ་ནི་ངའི་ཨ་མ་མིང་ལྷ་མཛེས། བོད་སྐད་བོད་ཡིག་ཟབ་སྦྱོང་གི་ལས་རིམ་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ལྷན་ཚོགས་ཐེངས་17་གྱི་སྐབས་གཏན་འབེབས་མཛད་དེ། ལོ་ལྟར་དབྱར་ཁའི་གུང་གསེང་གི་སྐབས་སློབ་མ་ལོ་10་ནས་18་བར་ཁྱོན་བསྡོམས་སློབ་མ་50་ཐམ་པ་ལྷན་འཛོམས་ཀྱིས་བོད་སྐད་བོད་ཡིག་ནང་ཆོས་གཞས་དང་ཞབས་བྲོ་ཟབ་སྦྱོང་སྤྲད་པ་དང་ཆབས་ཅིག་སློབ་ཕྲུག་ཕན་ཚུན་འབྲེལ་བ་གོང་འཕེལ་གཏང་རྒྱུའི་དམིགས་ཡུལ་རེད་འདུག་སུད་སི་བོད་ཡིག་སློབ་གྲྭ་ཁག་གི་དབྱར་ཁའི་ཟབ་སྦྱོང་ཆེན་པོ་གནང་སའི་ས་ཆ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་དབྱར་ཁ་གུང་སེང་དང་སྟབས་བསྟུན་ནས་བོད་ཀྱི་སྐད་ཡིག་འཛིན་གྲྭ་ཚུགས་བཞིན་ཡོད་འདུག་གནས་ཚུལ་འདི་སྐོར་ཁ་ན་ཌ་ནས་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཀྱི་སྐད་ཡིག་འཛིན་གྲྭ་སྐབས་དགུ་པ་དེ་བཞིན་ཕྱི་ཟླ་7་པའི་ཚེས་8་ནས་སྤྱི་ཟླ་8་པའི་ཚེས་16་བར་བཅས་ཁྱོན་ཟླ་བ་གཅིག་དང་ཉི་མ་བཞི་ལྷག་རིང་Parkdale Collegiate Institute གི་འཛིན་ཁང་ནང་དུ་འཛིན་གྲྭ་འཚོགས་བཞིན་པར་ཁྱོན་ས་གནས་བོད་ཕྲུག་སློབ་མ་90 གོ་གྲངས་ལྷག་ཙམ་ཞིག་ལྷན་ཞུགས་གནང་བཞིན་ཡོད་པ་བོད་དགེ་བསམ་གཏན་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། དེའི་སློབ་གྲྭ་དེ་གི་ནང་ལ་སོང་ནས་དེ་ནང་ནས་སྦྱངས་ཏེ་ད་ལྟ་ཀྱི་ང་ཚོ་ད་བོད་ཀྱི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་སྡིངས་ཆ་ཁག་ནས་མར་བོད་སྐད་ཀྱི་སྡེ་ཚན་གྱི་སྟེང་ནས་མར་བཤེས་གཉེན་ལེགས་སྦྱར་བཤེས་གཉེན་ཟེར་ན་ཤེས་ཐུབ་མཁན་དང་། འོ་ད་དེ་འདྲའི་གི་བོད་སྐད་ཀྱི་སྟེང་ནས་ཤེས་ཐུབ་མཁན་དེ་འདྲའི་གྲུབ་འབྲས་བྱུང་བསྡད་མཁན་མང་པོ་ཅིག་འདུག་བོད་སྐད་ཡིག་འཛིན་གྲྭ་དང་པོ་ནས་བཞི་པ་བར་སྡེ་ཚན་བཞིར་དབྱེ་ནས་བོད་ཡིག་དགེ་རྒན་བཞི་དང་དང་བླངས་དགེ་རྒན་ཁག་ཅིག་བཅས་ནས་ཕྱག་རོགས་གནང་བཞིན་ཡོད་པ་གསུངས་བྱུང་། དེ་མིན་སློབ་ཁྲིད་གནང་ཕྱོགས་དང་འབྲེལ་འཛིན་གྲྭ་དང་པོ་དགེ་རྒན་ཤེས་རབ་བཟང་པོ་ལགས་ནས། ཡང་ཀ་ཁ་ག་ང་གཅིག་པུ་གཅིག་བློ་ལ་ཟིན་བཞག་པ་མ་ཡིན་པར། གཙོ་བོ་ཆེ་ཡ་དེ་ཡི་གེ་དེ་ངོ་ཤེས། གསལ་བྱེད་30་ཐམ་པ་ཀློག་པ་ཙམ་མ་ཡིན་པར་ཡིག་ངོ་ཤེས་པ་བྱས་ནས་འབྲི་ཀློག་བསླབ་བཞིན་པའི་གནས་སྟངས་དང་། མ་འོངས་པར་བུ་ཕྲུག་སོ་སོས་བོད་ཡིག་རང་རང་སོ་སོས་ཀློག་ཐབས་ཀྱི་འབད་བརྩོན་གནང་བཞིན་ཡོད་པ་གསུངས་བྱུང་། ཡང་འཛིན་གྲྭ་གཉིས་པའི་དགེ་རྒན་བསམ་གཏན་ལགས་ནས། དེ་ནི་མ་འོངས་པ་ལ་ཁོ་རང་ཚོ་ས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 ོ་གི་དེབ་ཀློག་ཡག་དང་ཡི་གེ་ཀློག་ཡག་གི་བྱས་ན་དེ་ཐད་ནས་ཅིག་ཤེས་ཐུབ་ཡག་གི་དེ་འདྲའི་ཐད་ནས་འབད་བརྩོན་བྱེད་ཀྱི་ཡོད། དུས་ཚོད་མང་པོ་མེད་ཙང་ཕྲུ་གུ་རྣམས་ལ་འབྲི་ཀློག་ཞིབ་ཕྲ་སློབ་ཁྲིད་བྱེད་མ་ཐུབ་ཀྱང་ཀློག་སྟངས་དང་འབྲི་སྟངས། དེ་མིན་དགོས་མཁོའི་ཚིག་དང་བོད་སྐད་རྒྱབ་སྟངས་བཅས་ལ་དོ་སྣང་བྱེད་ཀྱི་ཡོད་པ་གསུངས་བྱུང་། དེ་མིན་འཛིན་གྲྭ་གསུམ་པའི་དགེ་རྒན་འགྱུར་མེད་བསྟན་འཛིན་ལགས་ནས། ཡི་གེ་ཀློག་དུས་ཙམ་ལ་སྦྱོར་ཀློག་ག་འདྲ་བྱེད་ཀྱི་ཡོད་མེད། དེ་དང་ཨ་ནི་ང་ཚོ་ཐ་སྙད་དེ་གི་དེ་ཏོག་ཙམ་ཡག་པོ་ཅིག་ངོ་འཕྲོད་པ་ནི་ཨ་ནི་ཚིག་གྲུབ་བཟོ་ཡ་ལ་ཕན་ཐོགས་ཀྱི་རེད་བ། སློབ་ཁྲིད་གཙོ་བོ་ཕྲུ་གུ་རྣམས་ལ་སྦྱོར་ཀློག་རྒྱག་སྟངས་དང་ལྷན་དུ་ཚིག་གྲུབ་བཟོ་སྟངས་ཐོག་ལ་སློབ་ཁྲིད་གནང་བཞིན་ཡོད་པ་གསུངས་བྱུང་། དེ་བཞིན་འཛིན་རིམ་བཞི་པའི་དགེ་རྒན་ངག་དབང་ཚེ་རིང་ལགས་ནས། ཨ་ནི་དམིགས་བསལ་གྱི་ཡིག་གཟུགས་དང་དག་ཆ་དང་ཨ་ནི་ཁོ་རང་ཚོ་རང་གི་ཅིག་བོད་ཡིག་གི་སྤྲོ་སྣང་ལས་བྱེད་པ་དང་། དགོས་མཁོ་ཆེ་བའི་ཚིག་དང་ཐ་སྙད་གསར་པ་གང་ཐུབ་ཀྱིས་འབྲི་ཀློག་བྱས་པ་བཞིན་ཕན་ཐོགས་ཆེན་པོ་ཡོད་པ་ཁོང་ནས་འགྲེལ་བརྗོད་གནང་བྱུང་། རྩ་བའི་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་བོད་པའི་སྐད་དང་རིག་གཞུང་འཛིན་གྲྭ་དང་བླངས་ཕྱག་ལས་གནང་མཁན་ཕུར་བུ་ཚེ་རིང་ལགས་ནས། ད་སྤུ་གུ་དེ་ཚོ་ལ་དེ་ལྟ་རྟོག་བྱེད་ཡག་པོ་བྱེད་མེད་ན་སྤུ་གུ་ཉན་གྱི་མི་འདུག་ང་དེ་བྱས་ནས་ང་དང་བླངས་བྱེད་འདོད་ཡོད་ལ། ཁོང་ནས་ལོ་བཞི་ལྷག་རིང་དང་བླངས་ཀྱི་ཕྱག་ལས་ཀྱི་ལས་འགན་གཙོ་བོ་ཕྲུ་གུ་ཚོར་སྤྱི་ཡོངས་ནས་ལྟ་རྟོག་གནང་བཞིན་ཡོད་པ་ལྟར་བུ་ཕྲུག་ཚོའི་བོད་སྐད་ཡར་རྒྱས་འགྲོ་བཞིན་ཡོད་པ་མཐོང་དུས་དགའ་བ་སྐྱེ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་མིན་དང་བླངས་ཕྱག་ལས་གནང་མཁན་བསྟན་འཛིན་དབང་མོ་ལགས་ནས། ང་ཆུང་ཆུང་ཡོད་དུས་ང་དེ་ཀ་ཡ་དགོན་པ་ཡོང་ཡིན་པ། ཁྱོད་རང་ཚོ་གི་བོད་ཀྱི་གཞོན་ནུ་ང་དེ་རོགས་པ་བྱེད་ཕན་ཐོགས་བྱེད། ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ཀྱི་དབྱར་ཁའི་གུང་གསེང་གི་སློབ་གྲྭ་བརྒྱུད་བོད་ཡིག་སློབ་སྦྱོང་གནང་བཞིན་བོད་སྐད་རྒྱབ་ཡག་དང་འབྲི་ཀློག་གཉིས་ལ་ཕན་ཐོགས་ཆེན་པོ་བྱུང་བ་ལྟར་ད་ཆ་བོད་རིགས་གཞོན་སྐྱེས་ཚོར་བོད་སྐད་དང་བོད་ཡིག་ཡག་པོ་ཤེས་སླད་ཁོང་ནས་ཉིན་ལྟར་རོགས་པ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་མིན་འཛིན་རིམ་འདྲ་མིན་གྱི་སློབ་ཕྲུག་ཁག་ཅིག་ནས་ཁོང་རྣམས་ནས་བདུན་ཕྲག་གསུམ་ལྷག་རིང་གི་ནང་གང་ཤེས་མིན་ཐད་ངོ་སྤྲོད་གནང་དོན། བོད་ཡིག་འབྲི་སྟངས་ཀློག་སྟངས་དང་ཚིག་མང་པོ་སྦྱངས་ཡིན། ཡི་གེ་སྦྱང་ཡ་རེད། ཡི་གེ་ཀློག་ཡ་རེད། རྗེས་ལ་བགོ་བཤའ་རྒྱབ་ཡ་རེད། བོད་ཡིག་སྦྱང་དང་ཚད་མེད་ཡོན་ཏན་དང་སྒོམ་སྦྱང་ཡ་དེ་ང་སྦྱང་མི་འདུག་ང་བོད་ཡིག་སྐད་ཡི་གེ་ཚང་མ་ཡག་པོ་ཤེས་ཀྱི་ཡོད། ཨ་ནི་ངའི་དགེ་རྒན་དང་ཚང་མ་ང་ལ་རོགས་པ་བྱས་ནས་ང་བོད་ཡིག་དང་བོད་སྐད་ཡག་པོ་ཆགས་སོང་། ད་དུང་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་དབྱར་ཁའི་གུང་གསེང་དང་བསྟུན་ནས་བོད་པའི་སྐད་ཡིག་སྦྱོང་རྒྱུའི་གོ་སྐབས་བསྐྲུན་པ་བཞིན་ཞོགས་ལྟར་བོད་པའི་སྐད་དང་ཡི་གེ་སློབ་ཁྲིད་གནང་བའི་སྐོར་དང་ཉིན་རྒྱབ་ཏུ་སྒོར་གཞས་སློབ་ཁྲིད་གནང་བ། དེ་བཞིན་རེས་གཟའ་པ་སངས་ནམ་ཉིན་ལ་ཕྱི་ལ་འཆམ་འཆམ་དུ་བསྐྱོད་པ་བཅས་བུ་ཕྲུག་གཞོན་སྐྱེས་སློབ་མ་རྣམས་ལ་ཕན་ཐོགས་གང་ཙམ་ཞིག་ཡོང་གི་ཡོད་པ་འབྲེལ་ཡོད་ནས་མུ་མཐུད་ངོ་སྤྲོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནིའུ་ཡོག་ཏུ་ཉིན་གྲངས་གཉིས་རིང་བོད་ཀྱི་དཔའ་བོ་དང་དཔའ་མོ་གི་རྗེས་དྲན་གྱི་ལག་རྩེད་སྤོ་ལོ་འགྲན་བསྡུར་ཞིག་གོ་སྒྲིག་ཞུས་འདུག་གནས་ཚུལ་འདི་སྐོར་ས་གནས་གསར་འགོད་པ་ཅོ་ལི་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་ཞུས་ཏེ། ཕྱི་ཟླ་7པའི་ཚེས་27དང་28ཉིན་གྲངས་གཉིས་རིང་། ཨ་རིའི་ནིའུ་ཡོག་གི་ཁུན་སི་ས་གནས་སུ་ཡོད་པའི་ནཱ་ཐན་ཝེ་ཏན་བན་ཞེས་པའི་རྩེད་ཐང་དུ། རུ་ཁག་བདུན་གྱིས་བོད་ཀྱི་དཔའ་བོ་དང་དཔའ་མོའི་ལག་རྩེད་སྤོ་ལོའི་འགྲན་བསྡུར་འདི་ལ་མཉམ་ཞུགས་བྱས་འདུག་དེའང་ཕྱི་ཚེས་27ཉིན་གྱི་སྔ་དྲོའི་ཆུ་ཚོད་9པའི་ཐོག་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོས་རྩེད་འགྲན་འདིའི་སྐོར་ངོ་སྤྲོད་གཏམ་བཤད་དང་འབྲེལ་ནས། རྩེད་འགྲན་པ་རྣམས་ཀྱིས་རྩེད་མོའི་སྒྲིག་སྲུང་གི་དམ་བཅའ་ཕུལ་ཞིང་། རྩེད་འགྲན་དངོས་སུ་འགོ་འཛུགས་བྱས་གནང་སོང་། སྐབས་18ངོས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་ཐབས་དང་། དེ་ནང་བཞིན་རང་དབང་སླར་གསོའི་གི་ཆེད་དུ་ལ་རང་གི་གཅེས་པའི་ལུས་སྲོག་ཡོངས་རྫོགས་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོའི་རྗེས་དྲན་གྱི་སིལ་སྤོལ་འགྲན་བསྡུར་གྱི་དེ་རིང་གི་མཛད་རིམ་འདི་མར་སྒྲོག་སྦྱང་ཞུ་རྒྱུ་ཞུ་ལ། རྩེད་མོ་འདིའི་དམིགས་ཡུལ་གཙོ་བོ་གསུམ་ཡོད་པ་ནི། བོད་རིགས་གཞོན་སྐྱེས་རྣམས་ལ་དཔའ་བོ་དང་དཔའ་མོ་རྣམས་ཀྱི་སྙིང་སྟོབས་བསྐྲུན་རྒྱུ་དང་། གཞོན་ནུའི་ནང་ཚོགས་ཞུགས་གནང་བར་སེམས་ཤུགས་བསྐྲུན་རྒྱུ་དང་། བོད་རིགས་གཞོན་སྐྱེས་ནང་ཁུལ་མཐུན་སྒྲིལ་དང་རྡོག་རྩ་གཅིག་ཏུ་སྒྲིལ་རྒྱུའི་ཆེད་དུ། རྩེད་རིགས་འདི་གོ་སྒྲིག་བྱེད་བཞིན་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། གལ་ཆེ་གསུམ་པོ་དེ་ག་རེ་ཆགས་འདུག་ལབ་ན། ང་ཚོའི་གི་བོད་རིགས་ཀྱི་ད་ཆོལ་གསུམ་སྤུན་ཟླ་ནང་སྤུན་ཟླ་ཡོངས་དེ་ང་ཚོ་གཅིག་མཛའ་བརྩེ་གི་ནང་ནས་དམ་ཚིག་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཐབས་ཀྱི་ཆེད་དུ་ཨ་ནི་མང་ཚོགས་ལ་བརྡ་ལན་གྱི་སྤྲོད་ཡས་ཀྱི་ཆེད་དུ་ང་ཚོ་འདུག་ལས་དེ་རྩེད་རིགས་ཀྱི་ལས་དོན་དུ་འགོ་བཙུགས་པ་དེ་ཆགས་ཀྱི་འདུག་ལ་ཡིན་པས་ན་རྩེད་འགྲན་དེ་ལ་མཉམ་ཞུགས་བྱེད་མཁན་ཡིན་པའི་རུ་ཁག་བདུན་ཡོད་རེད། ཨ་ནི་ཁག་ཅིག་ཨ་ནི་དེ་སློབ་གྲྭ་འགྲོ་བསྡད་མཁན་རེད། ཁག་ཅིག་ཡང་ད་ང་ཚོ་རྒྱ་གར་དང་དེ་བ་ནས་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཕར་ཚུར་ཨ་ནི་ད་ང་རང་ཚོ་གཞོན་སྐྱེས་དང་གཞོན་སྐྱེས་ཕར་ཚུར་ཐུག་ནས་ཨ་ནི་ངོ་ཤེས་རེད། ད་ག་ནང་བཞིན་གྱི་དེ་རིང་ཨ་ནི་སྐབས་བབ་ཀྱི་ཨ་ནི་ང་རང་ཚོའི་རྩེད་འགྲན་འདི་རྩེད་དགོས་དམིགས་ཡུལ་དེ་ཡང་ཨ་ནི་ང་རང་ཚོ་བོད་ཀྱི་དཔའ་བོ་དཔའ་མོ་དེ་ཚོ་གི་རྗེས་དྲན་ལ་ཨ་ནི་རྗེས་དྲན་གྱི་ཨ་ནི་སིལ་སྤོལ་དེ་ཆགས་བསྡད་ཡོད་རེད། བུ་མོ་རུ་ཁག་ང་ཚོ་ད་ལོ་གཉིས་ཡོད། ཨ་ནི་གཅིག་དེ་དེ་སྔོན་ཨ་ནི་ཊིམ་ལའིཊ་ནིང་ཨི་ལའིཊ་ལབ་ཀྱི་ཨ་ནི་ཊིམ་བྱས་ཡོད་རེད། བུ་མོ་རུ་ཁག་དེ་ལོ་ལྟར་མཉམ་ཞུགས་བྱེད་བསྡད་མཁན་ཅིག་རེད། ཨ་ནི་གཅིག་དེ་ཨ་ནི་ཆོལ་གསུམ་རུ་ཁག་རེད། རྩེད་མོ་འདིའི་ནང་དུ་བུ་མོའི་རུ་ཁག་གཉིས་ཡོད་པའི་ནང་རྩེད་འགྲན་མཉམ་ཞུགས་གནང་མཁན་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་འདི་གའི་གསར་འགོད་པར་བརྗོད་དོན་ལྟར་ན། བོད་པའི་སྤྱི་ཚོགས་ནང་ལ་ལག་རྩེད་སྤོ་ལོ་རྩེད་མཁན་མང་ཆེ་བ་བུ་རྐྱང་རྐྱང་ཡིན་མོད་ཀྱང་། ཁོང་མོས་བུ་མོའི་རུ་ཁག་ཅིག་བཟོས་ནས་རྩེད་འགྲན་འདིའི་ནང་མཉམ་ཞུགས་བྱས་ཡོད་པ་འགྲེལ་བརྗོད་གནང་ཞིང་། བུད་མེད་ཚོས་མཉམ་ཞུགས་བྱས་ཏེ་རྩེད་མོ་རྩེ་ཡོང་དུས་ལུས་སེམས་གཉིས་ཀ་ལ་ཕན་ཐོགས་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཚོར་གྱི་འདུག་ང་ཧ་ད་མང་ཆེ་གྲོགས་མོ་ལ་ཡོད་མི་གྲོགས་མོ་དང་ངའི་ཁོ་ཅི་དེ་ཚོ་ཚང་མ་བོད་པ་མ་རེད། ཁ་ཅིག་ན་བོད་པ་དེ་ཚོ་རྩེ་མཁན་མང་པོ་མི་འདུག་ཨ་ནི་ང་མི་ཚང་མ་དེ་འདྲ་ཏིས་ཅིག་སི་པོར་ཊི་དང་རྩེ་ན་ཡག་པོ་ཡོད་བསམ་གྱི་འདུག་ཁ་ཅིག་ལག་པ་ཏིས་ཅིག་ཁེ་རེག་ཊར་ཌི་ཝེ་ལོབ་མེན་ཊི་དང་ཆ་ཨ་ནི་ཡག་པོ་བྱས་ཡོད་རེད། ཨ་ནི་ཨེག་སར་སའིཛ་བྱེད་ར་མཉམ་དུ་ང་ད་སྔོན་མ་གཟུགས་པོ་ཆུང་ཆུང་ཡོད་ར་རྩེ་རྩེ་བྱེད་ར་ཨ་ནི་གཟུགས་པོ་ཡུན་རིང་པོ་ཆགས་སོང་ང་། དེ་མཐའ་མའི་འགྲན་བསྡུར་རྒྱལ་ཁ་ཐོབ་མཁན་ཨང་དང་པོ་ལ་ཨ་སྒོར་1500་དང་། ཨང་གཉིས་པ་ཐོབ་མཁན་ལ་ཨ་སྒོར་500་བཅས་ཀྱི་བྱ་དགའ་ཡང་གོ་སྒྲིག་བྱས་གནང་འདུག་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཕ་རི་སི་སྤྱི་ལོ་2024་ལོ་དབྱར་དུས་ཀྱི་རྒྱལ་སྤྱི་གི་ཨོ་ལིམ་ཕིག་གི་རྩེད་འགྲན་ཆེན་མོ་གི་དབུ་འབྱེད་མཛད་སྒོ་ལ་བོད་མི་སྐུ་ཚབ་ཚོགས་ཆུང་ཞིག་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་ལག་ཏུ་བོད་ཀྱི་རྒྱལ་དར་བཟུང་ནས་མཉམ་ཞུགས་གནང་འདུག་ཟླ་འདིའི་ཕྱི་ཚེས་26་ཉིན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནས་ཚུགས་པའི་སྤྱི་ལོ་2024་ལོ་གི་དབྱར་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཆེན་མོ་གི་ཐོག་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། ཕ་རི་སི་གི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ཕ་རི་སི་གི་བོད་རིགས་ཚོགས་པ་གི་ཚོགས་གཙོ་པད་མ་རིན་ཆེན་ལགས་དང་ཚོགས་ཟུར་བསྟན་འཛིན་སྤེན་པ་ལགས་བཅས་ལས་གྲུབ་པའི་བོད་མི་གི་སྐུ་ཚབ་ཚོགས་ཆུང་ཞིག་མགྲོན་འབོད་གནང་བ་ལྟར་ཆེད་ཕེབས་གནང་ཡོད་འདུག་པ་དང་། དབུ་འབྱེད་མཛད་སྒོ་སྐབས་བོད་མི་སྐུ་ཚབ་རྣམས་ནས་ལག་ཏུ་བོད་ཀྱི་རྒྱལ་དར་བཟུང་སྟེ་བོད་དོན་དྲིལ་བསྒྲགས་དང་འབྲེལ་ཧྥ་རན་སི་མི་མང་ལྷན་དུ་ལོ་རྒྱུས་རང་བཞིན་ལྡན་པའི་རྩེད་འགྲན་ཆེན་མོ་གི་དགའ་སྟོན་ལ་མཉམ་རོལ་ཞུས་ཡོད་པ་ཕྱི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་འདུག་སྤྱིར་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཆེན་མོ་ནང་བོད་མཉམ་ཞུགས་གནང་མེད་ནའང་བོད་མི་གི་སྐུ་ཚབ་སྐུ་མགྲོན་དུ་མགྲོན་འབོད་གནང་བ་དེ་ནི་བོད་དོན་སྐོར་དྲིལ་བསྒྲགས་བྱ་རྒྱུ་གི་གོ་སྐབས་བཟང་པོ་ཞིག་ཡིན་པ་གནས་དེ་དབྱེ་ཞིབ་པས་བརྗོད་ཀྱི་ཡོད་པ་རེད། ཧྥ་རན་སི་ལ་མཚོན་ན་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཤོས་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། ད་ལྟའི་ཆར་བཙན་བྱོལ་བོད་མི་གི་གྲངས་འབོར་མང་པོ་ཡོད་པའི་སྤྱི་ཚོགས་ཤིག་ཀྱང་ཡིན་པ་རེད་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།